ཕྱོགས་དུས་རྒྱལ་བ་ཀུན་གྱི་ཡེ་ཤེས་སྐུ། དཔལ་ལྡན་རྫོགས་པའི་སངས་རྒྱས་པདྨ་རྒྱལ། འཇམ་དཔལ་ཡེ་ཤེས་ནོར་བུར་གསོལ་བ་འདེབས། བཀྲ་ཤིས་དོན་ཀུན་འགྲུབ་པར་མཛད་དུ་གསོལ། རྒྱལ་བ་ཀུན་གྱི་བརྩེ་ཆེན་ཡེ་ཤེས་སྐུ། འཇིག་རྟེན་སྟོན་པ་གངས་རི་ཟླ་དཀར་བ། འཕགས་མཆོག་འཇིག་རྟེན་པ་སོགས་སྤྲུལ་པའི་སྐུ། ཁམས་གསུམ་འགྲོ་བའི་བླ་མར་གུས་ཕྱག་འཚལ། འོ་ལགས་སོ། ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་རིང་ངས་དེ་ལ་བརྙན་ཐུང་ཆུང་ཆུང་ཅིག་བཟོས་ནས་དེ་འདྲ་ཅིག་ཕུལ་ཡོང་གི་ཡོད། རྒྱུ་མཚན་གང་ཡིན་ཟེར་ན། ད་འདས་པའི་ལོ་ཕལ་ཆེར་གཉིས་ཙམ་ཅིག་གི་རིང་ན། ཨ་ནི་ནད་ངན་དེ་གི་རྐྱེན་བྱས་ནས་མི་མང་པོ་ཅིག་ལ་ཨ་ནི་ལུས་སེམས་གཉིས་ལ་ཨ་ནི་དཀའ་ངལ་མང་པོ་ཅིག་འཕྲད་དེ་ལས་དེ་འདྲ་ཅིག་ཆགས་བསྡད་བཞག་ཨ་ནི་ད་ངས་རྟག་པར་རེ་ཞིག་ལ་ཅིག་དྲ་རྒྱ་བརྒྱུད་ལམ་ཐོག་ནས་ཡང་སེ་བཏོན་ནས་སྐད་ཆ་འདྲ་བཤད། ད་དེ་འདྲ་བྱས་དེ་ལས་སྐབས་སུ་ནི་མང་པོ་ཅིག་གིས་ནི་སྒེར་ལ་འབྲེལ་བ་བྱས་ནས་ནི་ད་གང་ལྟར་ཀྱང་ཅིག་སྐད་ཆ་བཤད་རོགས་ཅིག་ཟེར་ཡ་དང་ནི། ལྷག་པར་དུ་ཅིག་འཕོ་བ་དང་འདུན་པ་དང་བསླབ་བྱ་དང་དེ་འདྲ་མང་པོ་གསུང་སྙིང་གི་འདུག་ད་ལྟའི་ང་རང་ལ་ཅིག་འཛམ་བུ་གླིང་ས་ཆ་ག་བ་ལ་ཁྱེད་རྣམ་པ་བཞུགས་ན་ཅིག་ང་རང་ལ་ཐག་ཉེ་བོ་ཟེར་བསྡད་བསྡད་མཁན་དང་ཨ་ནི་ཆོས་ཀྱི་འབྲེལ་བ་ཡོད་རྒྱུ་སློབ་མ་དང་ཆོས་གྲོགས་དང་། ད་དེ་འདྲ་མང་པོ་ཅིག་གིས་ཅིག་ང་ལ་ཡིད་ཆེས་བྱས་ནས་དེ་འདྲ་གསུང་ཡ་དེ་ལ་ཁྱེད་རྣམ་པ་ལ་ཐུགས་རྗེ་གནང་ཞེས་ཞུ་གི་ཡིན། དེ་ཡིན་ནའི་ད་ངས་ཁ་སང་ཀྱང་མི་རེ་རེ་ལ་སྒྲ་སྒམ་རེ་རེ་བཟོ་འདྲ་བྱེད་འདུག་དགོས་ན་ཡོང་གི་མི་འདུག་དེ་འདྲ་ཡིན་དུས་ཙང་ནས་དུས་ཚོད་ཀྱིས་ལྕོགས་ཀྱི་མི་འདུག་ཨ་ནི་གློག་དང་ཆ་རྐྱེན་དང་དུས་ཚོད་དང་ད་དེ་བརྙན་ཐུང་གི་གློག་དུས་ཚོད་མཚམས་མཚམས་ནས་ལམ་ལ་འགྲོ་མི་འགྲོ་དཀའ་ལས་འདུག་ཨ། དེ་འདྲ་ཡིན་དུས་ཙང་ནས་དེ་རིང་ངས་ཚང་མ་ལ་ཨ་ནི་འདི་བརྙན་ཐུང་དུ་བཟོས་ནས་ཕུལ་ཡོང་གི་ཡིན། ཨ་ནི་ཁྱེད་རྣམ་པས་དེ་འདྲ་ཐུགས་ལ་བཞག་གནང་རོགས་གྱིས་ཞེས་ཞུ་ཡ་ཡིན། སྤྱིར་བཏང་ད་ང་རང་ཚོའི་མིའི་ལུས་རྟེན་འདི་བླངས་ནས་བཟུང་སྟེ། ཨ་ནི་དངོས་གནས་ཅིག་དང་པོ་སྐྱེ་བ་ནས་བཟུང་སྟེ་ཨ་ནི་མཐར་མ་ཤི་གི་བར་དུ་ཨ་ནི་སྡུག་བསྔལ་རྒྱུན་མ་ཆད་པ་ཡོད་བསྡད་པ་ཅིག་ད་མངོན་སུམ་ཚད་མ་ཆགས་བསྡད་ཡོད་རེད། ང་རང་ཚོའི་ནང་པའི་ཆོས་ཀྱི་ནང་ནས་ཆོས་ཀྱི་སྙིང་པོ་འདྲ་དེ། ཆོས་ཀྱི་དགོས་པ་ངོ་མ་འདྲ་དེ་ག་རེ་རེད་ཟེར་ན། བཤེས་སྤྲིང་ནང་ནས་གསུངས་པ་ནང་བཞིན། ཁོ་སྐྱེ་བ་ལྡོག་པ། སྐྱེ་བ་ལྡོག་པའི་སླད་དུ་འབད་པར་མཛོད་གསུངས་པ་ནང་བཞིན། ཨ་ནི་སྲིད་པ་རྒྱུན་སྐྱེ་བ་དང་ཁམས་གསུམ་འཁོར་བ་འདི་ལ་ཡང་སྲིད་འཕེན་མ་དགོས་པ། ལས་དང་ཉོན་མོངས་ཀྱི་གཞན་དབང་དུ་གྱུར་པའི་ཡང་སྲིད་དུ་འཕེན་མ་དགོས་པ། འོ་དེ་འདྲ་བྱས་ནས། འོ་དེ་དགོས་པ་ངོ་མ་དེ་རེད་འདུག་བ། དེ་འདྲ་ཡིན་དུས་ཙང་ནས། འཁོར་བ་ཁབ་ཀྱི་རྩེ་ཙམ་ལ་བདེ་བ་ནམ་ཡང་ཡོད་མ་ཡིན་གསུངས་པ་ནང་བཞིན་དངོས་གནས་དེ་འདྲ་རེད་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས། ད་མི་མང་པོ་ཅིག་གིས་ཅིག་སྡུག་བསྔལ་ཟེར་དུས་ཙང་ནས་མཐའ་གཅིག་ཏུ་ནི་བཀྲ་མ་ཤིས་པ་ཅིག་ལ། ཨ་ནི་དེ་དཔེ་སྡུག་ཅག་ཡིན་པ་ཅིག་ལ། ཨ་ནི་དཔེར་ན་ང་རང་ཚོ་བོད་པའི་མི་ཚང་གཅིག་ནང་ན་ཞབས་བརྟན་འདྲ་ཅིག་བྱས། བླ་མ་གྲྭ་པ་འདྲ་ཅིག་གདན་འདྲེན་ཞུས་ན་ལམ་སང་ཕྱི་ལོགས་ནས་ཨ་ཁ་སྙིང་རྗེ་ད་དེ་མི་ཚང་དེ་ལ་བསམ་པ་འདྲ་ཅིག་དངོས་གནས་བྱས་ན་བླ་མ་གྲྭ་པ་ཅིག་མི་ཚང་ནང་ནས་གདན་འདྲེན་ཞུས་ཡོང་ན་ཅིག་དགའ་དགོས་པ་འདྲ་ཅིག་རེད་བ། མི་ཚང་གཞན་པ་ཅིག་གི་བསམ་བློ་འཁོར་ན་ཕྱི་ལོགས་ནས་ཉན་བསྡད་པ་ཡིན་ན་རྔ་འདྲ་རྡུང་ནང་ནས་ཅིག་དུང་འདྲ་འབུད་དེ་འདྲ་བྱས་བསྡད་པ་ཡིན་ནའང་ད་དེ་ཙ་ན་བཀྲ་མ་ཤིས་པ་ཅིག་ཡིན་ཤག་ཤག་འདྲ་ཅིག་ད་ངོས་འཛིན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་ཅིག་སོ་སོ་ལ་དཀའ་ངལ་ཅིག་འཕྲད་ན་ཡང་མིན་ན་ལྷ་བླ་མ་ཅིག་ལ་སྐྱབས་བཅོལ་ན་དགོན་པ་ཅིག་ལ་འགྲོ་ན་ཨ་དྲག་ཡང་མིན་ན་སྨན་ཁང་ཡང་མིན་ན་ཅིག་ཐབས་ཤེས་གཞན་པ་ཅིག་ལ་ད་ཡུལ་གྱི་རྩ་དཀྲུག་ཟེར་ནས་ད་སྡུག་བསྔལ་དེ་སླེབས་ཚར་ལས་སྐབས་སུ་ནི། གཞི་ནས་གཉིད་འདྲ་ལ་མ་སོང་ན་སད་ནས་ནི་དེ་འདྲ་བྱེད་ཀྱི་འདུག་བ། བྱེད་ཀྱི་ཡོད་རེད། ད་ང་རང་ཚོ་ཚང་མ་དེ་འདྲ་རེད། དེ་འདྲ་ཡིན་དུས་ཙ་ནས། ད་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་ཉིད་ནས་ང་ཚོའི་ཅིག་བྱེད་སྟངས་ལས་སྟངས་དེ་སངས་རྒྱས་ཀྱི་བཀའ་དང་འགལ་བསྡད་པ་འདྲ་ཅིག་ཆགས་བསྡད་ཡོད་རེད། སངས་རྒྱས་ཀྱིས་དང་པོ་ཉིད་ནས་ནི་སྡུག་བསྔལ་ཤེས་པར་བྱ་གསུངས་པ་ལས་མ་གཏོགས་སྡུག་བསྔལ་སྤང་བར་བྱ་གསུངས་མི་འདུག་བ། སྡུག་བསྔལ་ཤེས་པར་བྱ་ཟེར། ད་ག་རེ་སྤང་དགོས་རེད་ཟེར་དུས་ཙ་ནས་ཀུན་འབྱུང་སྤང་དགོས་རེད་ཟེར། ཀུན་འབྱུང་སྤང་བར་བྱ་གསུངས་འདུག་བ། ད་དེ་ལ་གོ་རྒྱུ་དཔེ་ཆེན་པོ་ཡོད་རེད། སྡུག་བསྔལ་ཤེས་དགོས་ཡོད་རེད། སྡུག་བསྔལ་དེ་ཧ་གོ་དགོས་རེད། སྡུག་བསྔལ་དེ་ལ་བརྟེན་ནས། སྡུག་བསྔལ་དེ་མྱོང་བའི་རྒྱུ་མཚན་ལ་བརྟེན་ནས། སྡུག་བསྔལ་གྱི་རྒྱུ་གང་ཡིན་པ་དེ་ལ་བསམ་བློ་བཏང་དུས་ཙ་ནས། ཨ་ནི་དེའི་རྒྱུ་དེ་ཀུན་འབྱུང་ལས་དང་ཉོན་མོངས་གཞན་དབང་དུ་གྱུར་པ་སོ་སོས་བཟོས་བཞག་རྒྱུ་ཅིག་ཡིན་པ། དེ་བློ་འཁོར་དུས་ཙ་ནས་ཨ་ནི་བསམ་བློ་གཉིས་པོ་དེ་རྗེས་སུ་འབྲངས་ནས་ཨ་ནི་ཀུན་འབྱུང་སྤང་འདོད་ཀྱི་བློ་དེ་སྐྱེ་གི་རེད། སྡུག་བསྔལ་དེ་མ་ཤེས་པ་ཡིན་ན། སྡུག་བསྔལ་དེ་མ་མྱོང་བ་ཡིན་ན། ཨ་ནི་ང་ཚོ་འགྲོ་བ་མི་ཟེར་ཡ་དེ་དེ་འདྲ་རེད་འདུག་བ། དཀའ་ངལ་ཏོག་ཙམ་མ་འཕྲད་པ་ཡིན་ན། སྐྱིད་ཐག་ཆོད་སྐྱིད་པོ་ཟེར་ན་འདི་ཚེ་འདས་རྒྱ་ལས་སྐབས་སུ་ཚང་མ་ཁོ་རང་གཏིང་སྐྱེས་ཟེར་ནས་ནི་རེད། དེ་འདྲ་རེད་འདུག་བ། ད་མངོན་སུམ་ཚད་མ་ལ་ང་ཚོས་ད་ལྟ་མཐོང་བཞིན་པ་ལ། དེ་ནི་དཀའ་ངལ་ཅིག་འཕྲད་ནས་སྐབས་སུ་གཞི་ནས་དེ་ནི་ད། འོ་དེ་འདྲ་ཡིན་དུས་ཙང་ནས་སྡུག་བསྔལ་དེ་ཡང་ཀུན་འབྱུང་ངོ་སྤྲོད་པའི་ཆེད་དུ་རེད་མ་གཏོགས། སྡུག་བསྔལ་དེ་སྡུག་ཅག་རེད་ཟེར་ནས་སྡུག་བསྔལ་དེ་སྤང་དགོས་རེད་ཟེར་ནས་སངས་རྒྱས་ཀྱིས་གསུངས་ན་ནི་དེ་འདྲ་ཡོད་མ་རེད་བ། དེ་བཞིན་ཨ་ནི་དང་པོ་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་གསུངས་ནས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི། ཆོས་ཀྱི་སྡོམ་བཞི་ཟེར་ན་འདྲ། ད་དེ་ནང་ནས་གསལ་པོ་གསལ་རྐྱང་གསུངས་ཡོད་རེད་བ། ད་ང་རང་ཚོའི་མིའི་བསམ་བློ་གཏོང་སྟངས་དང་ཨ་ནི་ཟབ་ཟིག་བཅུ་གསུམ་གྱི་ཅིག་ལས་ཀ་ལས་སྟངས་ཟེར་ན་ཡིན་འདྲ། ཞེ་སྡང་ལས་སྟངས་དེ་ཚང་མ་དེ་ལྡོག་ཕྱོགས་ལ་ཆགས་ཀྱི་ཡོད་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་འདུ་བྱེད་ཐམས་ཅད་མི་རྟག་པ་གསུངས་དུས་ཙང་ནས་ང་རང་ཚོ་གིས་ཨ་ནི་རྟག་པ་ཡིན་བསམ་པ། རང་རྟག་པ་ཡིན། གཞན་རྟག་པ་ཡིན། ང་ཤི་གི་མ་རེད་བསམ་པ། གང་མིག་གི་ཡུལ་དུ་སྣང་བ། གང་རྣ་བའི་ཡུལ་དུ་ཐོས་པ། གང་ལུས་ཀྱི་ཡུལ་དུ་ཚོར་བ། གང་ང་ཚོའི་དབང་ཤེས་དེའི་མྱོང་བཞིན་པའི་གི་རིག་བྱ། ད་ག་རེ་ཟེར་གི་དབང་ཤེས་ལྔ་གི་རྗེས་སུ་འབྲང་བ་དེའི་ཡུལ་དུ་སུ་གོ་ལ་ཨ་ནི་བདེན་པས་གྲུབ་པར་འཛིན་ནས། བདེན་གྲུབ་ཏུ་འཛིན་ནས་དེའི་རྗེས་སུ་འབྲང་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ་རེད། ང་རང་ཚོའི་མཐོ་སྲིད་ཅེས་ནས་དམའ་ན་རག་དམྱལ་ཁམས་ཡན་ཆད་ཀྱི་ཟག་པ་དང་བཅས་པའི་འདུ་བྱེད་ཀྱི་ཆོས་ཅིག་ཡིན་ནས་བཟུང་སྟེ་སྡུག་བསྔལ་གྱི་རྒྱུ་ལས་མ་འདས་པ། སྡུག་བསྔལ་གྱི་རང་བཞིན་རེད་གསུངས་དུས་ཙང་ནས་ཨ་ནི་ང་རང་ཚོས་དེ་ལ་ཨ་ནི་བདེ་བ་མཐར་ཐུག་པ་འཛིན་ནས། ཨ་ནི་བདེ་བ་མཐར་ཐུག་པ་འཛིན་ས་དེ་ང་རང་ཚོས་ད་ལྟ་བདེ་བ་ཟེར་ཡ་དེ་ང་ཚོས་འགྱུར་བའི་སྡུག་བསྔལ་གཅིག་ལ་བདེ་བ་ཡང་དག་པ་ཅིག་འཛིན་གྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་ཀྱི་ལུང་གི་ནང་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་གསུམ་གྱི་ནང་ན་བསྡུས་བཞག་ཡོད་རེད་ཆ་ཚང་། ཨ་ནི་ང་རང་ཚོས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་རྩ་བ་ཉིད་ནས་ཧ་གོ་ཡོད་མ་རེད་ད། བསམ་བློ་གཏོང་མྱོང་ཡོད་མ་རེད། ནོར་འཁྲུལ་གཅིག་དེ་ནི་ཆེན་པོ་ཤོར་གྱི་ཡོད་རེད། ཨ་ནི་གཉིས་པ་དེ་ལ་ང་རང་ཚོས་ད་ལྟ་གང་མགོ་འཁོར་ས་གི་བདེ་བ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་བདེ་བ་མ་རེད་ད་ཟེར། དེ་དངོས་གནས་འགྱུར་བའི་སྡུག་བསྔལ་རེད་གསུང་གི་ཡོད་རེད་དེ། ང་རང་ཚོས་དེ་བདེ་བ་མཐར་ཐུག་པ་ཅིག་ལ་ངོས་འཛིན་བྱས་ནས་ཨ་ནི་དེ་དེ་ལ་མགོ་འཁོར་ཡོད་རེད། ཨ་ནི་སངས་རྒྱས་ཀྱིས་གསུངས་འདུག་བ། སེམས་ཅན་ཐམས་ཅད་དུས་ནམ་ཡང་འཁོར་བ་ལས་ཐར་ཐུབ་ས་མ་རེད། རྒྱུ་མཚན་གང་ཡིན་ཟེར་ན། ཨ་ནི་སྡུག་བསྔལ་ལ་ནི་བདེ་བ་ལ་འཛིན་ནས་འགྱུར་བའི་སྡུག་བསྔལ་གཅིག་ལ་ནི་བདེ་བ་ལ་འཛིན་ནས་མགོ་འཁོར་བཞག་ཟེར། རྨོངས་ཟེར་ཡ་དེ་དེ་སྟེང་ནས་རྨོངས་ཀྱི་ཡོད་རེད། ང་ཚོས་རྨོངས་པ་ཟེར་གྱི་འདུག་བ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་རྟོགས་མ་ཐུབ་པ་བྱས། ཨ་ནི་འགྱུར་བའི་སྡུག་བསྔལ་དེ་བདེ་བ་མཐར་ཐུག་པ་ཅིག་ལ་ངོས་འཛིན་ནས་ཨ་ནི་དེ་གཉིས་ཧ་མ་གོ་བ་ནས་རྨོངས་ཟེར་ཡ་དེ་དེ་སྟེང་ནས་རྨོངས་བསྡད་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་ཙང་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས། ད་དཔེར་ན་ཁྱེད་རང་ཚོ་དཔེ་ཞེད་སྣང་ཚ་བོ་གཅིག་ལ་མགོ་འཁོར་བཞག་ཟེར། དཔེར་ན་ཉ་འདྲ་གཅིག་ལ་ཡིན་ན་ཉ་མཚོ་ཡི་ནང་ནས་ཉ་ཟིན་པའི་སྐབས་སུ་ཉ་དེ་ཐབས་ཤེས་བྱས་ནས་ཟིན་ན་མ་གཏོགས་ང་ཚོས་ག་ས་ལས་སླ་བོ་བྱས་ནས་ཟིན་དང་ཉ་དེ་མགོ་སྐོར་བཏང་ནས་ཟིན་གྱི་ཡོད་ར། ག་རེ་བྱེད། ལྕགས་ཀྱུ་གི་རྩེ་ལ་གཟན་འདྲ་ཅིག་ཁ་ལག་འདྲ་ཅིག་དེ་འདྲ་ཅིག་བཏགས་ནས་ཨ་ནི་ཆུ་ཡི་ནང་ལ་གཡུགས་ནས། ཨ་ནི་སྙིང་རྗེ་ཉ་དེ་གིས་ལྕགས་ཀྱུ་དེ་མཐོང་གི་ཡོད་མ་རེད། ཁ་ལག་དེ་ལ་བསམ་བློ་འཁོར་ནས། ཨ་ནི་མཆོང་གི་ཡོད་ར། ཨ་ནི་ལམ་སང་ལྕགས་ཀྱུ་གིས་འགེགས་ནས་ཨ་ནི་ཟིན་འགྲོ་གི་ཡོད་ར། དཔེ་དེ་ནང་བཞིན་ང་རང་ཚོ་གནས་སྐབས་འཕྲལ་སེལ་གྱི་བདེ་བ་གཅིག་ལ། ཨ་ནི་དེ་ལ་ཨ་ནི་བདེ་སྐྱིད་མཐར་ཐུག་པ་གཅིག་ལ་ངོས་འཛིན་བྱས་ནས་ཨ་ནི་དེ་ལ་མགོ་འཁོར་བསྡད་དུས་ཙང་ནས་ཨ་ནི་དུས་ནམ་ཡང་ང་རང་ཚོ་ད་ཉ་མོ་ལྕགས་ཀྱུས་ཟིན་པ་དང་གླང་པོ་ཆེ་འདམ་དུ་ལྷུང་བ་ནང་བཞིན་ཨ་ནི་འཁོར་བ་སྡུག་བསྔལ་དེ་ལས་དུས་ནམ་ཡང་གྲོལ་ཐུབ་ཀྱི་མ་རེད་གསུང་ཡ་ད་རྒྱུ་མཚན་གནད་འགག་དེ་ལ་ཐུག་བསྡད་ཡོད་རེད། དེ་ཚོའི་སྐོར་དེ་བསམ་བློ་བཏང་ན་ཡག་པོ་དཔེ་འདུག་བསམ་གྱི་འདུག་གཉིས་པ་དེ་ལ། ནམ་ཞག་རྒྱུན་དུ་ཁྱོད་རང་ལ་དངོས་གནས་དྲང་གནས་སེམས་ལ་བདེ་སྐྱིད་ཡང་ཅིག་ལྷག་པ་ཅིག་དངོས་གནས་དགོས་ཡོད་ན། མི་རྟག་པ་ལ་ཉི་མ་རེ་རེ་བཞིན་དུ་ཐུན་བཅད་ནས་བསམ་བློ་བཏང་བསྡད་པ་ཡིན་ན་100%ཐམ་པ་སེམས་ལ་ཕན་ཐོགས་ཆེན་པོ་ཡོད་རེད། མི་རྟག་པ་ཟེར་ཡ་དེ། དཔེ་བྱིན་རླབས་ཆེན་པོ་རེད་ཤག་ད་མི་རྟག་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་ཉིད་ནས་སྒོམ་ཐམས་ཅད་ཀྱི་ནང་ནས་མི་རྟག་པ་སྒོམ་མཆོག་ཏུ་གྱུར་པ་ཡིན། རྗེས་ཐམས་ཅད་ཀྱི་ནང་ནས་གླང་པོ་ཆེའི་རྗེས་མཆོག་ཏུ་གྱུར་པ་ཡིན་གསུང་ཡ་དེ། ད་དེ་དཔེ་མ་སྲིད་གནད་འགག་ཆེན་པོ་རེད་འདུག་བ། ང་རང་ཚོ་མི་མང་པོ་ཅིག་གིས་སྒོམ་བྱེད་ཟེར་དུས་ཙ་ནས་ཡང་མིན་ན་ཅིག་བསྙེན་པ་འདྲ་ཅིག་བགྲང་། ལྷ་འདྲ་ཅིག་སྒོམ། ཡི་དམ་འདྲ་ཅིག་སྒོམ། བླ་མ་འདྲ་ཅིག་སྒོམ། ཡང་མིན་ན་ཞི་གནས་དང་ཡང་མིན་ན་ལྷག་མཐོང་དང་། འོ་དེ་འདྲའི་གཅིག་གི་གང་རུང་གཅིག་ལ་ཅིག་སེམས་མར་གཏན་ལ་ཕེབས་ཟེར་གི་ཐབས་ལམ་འདྲ་བྱེད་དགོས་ན་འདྲ། ད་དེ་འདྲའི་གཅིག་གི་མ་གཏོགས་མི་རྟག་པ་ལ་དཔྱད་སྒོམ་ཟེར་ནས་དེ་ཡང་བསམ་བློ་བཏང་ནས། རྗེ་བདག་ཉིད་ཆེན་པོ་གི་ལམ་རིམ་ཆེན་པོ་ནང་ནས་གསུངས་པ་ནང་བཞིན། རེད་བ། དཔེ་མ་སྲིད་བྱིན་རླབས་ཆེན་པོ་འདུག་བ། རྒྱུ་མཚན་དགུ། ཨ་ནི་རྩ་བ་གསུམ་རྒྱུ་མཚན་དགུ་ཐག་བཅད་པ་གསུམ་ཟེར་ཡ་དེ་ཚོའི་སྐོར་ལ་རེ་རེ་བཞིན་དུ་ཤར་སྦྱང་ཟེར་ནས་འདི་ཟེར་ནས་བསམ་བློ་བཏང་བསྡད་པ་ཡིན་ན། བརྒྱ་ཆ་100་ཐམ་པ་ཁྱོད་རང་གི་སེམས་ཀྱི་ད་ལྟ་སེམས་ལ་དཔེ་མ་སྲིད་སེམས་གུ་སུ་དོག་པོ། ཨ་ནི་མི་གཅིག་གིས་གཅིག་ཤོད་མི་གི་ལྟ་ལོག་ཡག་བཙོག་མི་གཅིག་གི་སྐད་ཆ་སྙན་མི་སྙན་གོ་འོང་དུས་ཙང་ནས་ལམ་སང་རླུང་ལངས་ཆོག་ཆོག་འོ་དེ་འདྲ་ཅིག་སེམས་ན་དཔེ་སྡུག་བསྔལ་ཆེན་པོ། སྡུག་བསྔལ་ཟེར་ན་སེམས་ན་མ་དགའ་བ། སེམས་ན་མ་སྐྱིད་པ་ཅིག་འདུག་བ། དེ་བརྒྱ་ཆ་100་ཐམ་པ་མི་རྟག་པ་གི་དཔེ་ཕན་ཐོགས་ཆེན་པོ་ཡོད་རེད། ངས་བརྒྱ་ཆ་100་ཐམ་པ་ང་རང་གི་དེ་དགོངས་ཀྱི་ཡོད། ངས་ཉམས་མྱོང་ཟིག་བཤད་གི་མེད་དེ་དཔེ་ཆ་ནང་ནས་དེ་གསུངས་འདུག་བ། ང་ཚོ་ཚང་མས་དེ་ཕྱོགས་ལ་འབད་བརྩོན་བྱས་པ་ཡིན་ན་ཁྱོད་རང་ཚེ་འདི་ལ་སེམས་ལ་བདེ་སྐྱིད་ཅིག་དགོས་པ་ཡིན་ན་དེ་གི་ཕན་ཐོགས་ཡོད་རེད། ཚེ་ཕྱི་མ་ལ་ཡང་དཔེ་དེ་ནང་བཞིན། ད་ང་རང་ཚོ་ཅིག་འཁོར་བའི་རྒྱུན་གཅོད་ནས་དེ་འདྲ་རེ་འབད་བྱེད་དེ་དགོས་ཡོད་ན། དང་པོ་ངེས་འབྱུང་གི་བློ་སྐྱེ་གི་འདུག་བ། ངེས་འབྱུང་གི་བློ་སྐྱེ་དགོས་པ་ཡིན་ན། ཨ་ནི་ཅིག་མི་དགེ་བའི་ཚོགས་ཀྱི་སྤང་བྱ་ལ་སོགས་པ་དེ་ཚོ་དེ་ཕར་རྒྱུན་བཀག་ཟེར་འདྲ་དེ་ག་འདྲ་ཅིག་ཡོང་གི་འདུག་ཟེར་དུས་ཙང་ནས། དང་པོ་རྟག་འཛིན་དེ་མ་ལྡོག་པ་ཡིན་ན་ཆགས་སྡང་དེ་བློ་དེ་ལྡོག་གི་མི་འདུག་བ། རྟག་འཛིན་དེ་བློ་ལྡོག་དགོས་པ་ཡིན་ན་མི་རྟག་པ་སྒོམ་དགོས་འདུག་བ། མི་རྟག་པ་དེ་རྟག་པར་འཛིན་པའི་བློ་གི་དངོས་གཉེན་པོ་ལ་འགྲོ་གི་ཡོད་རེད། ང་རང་ཚོས་ད་ལྟ་མི་དགེ་བ་གི་ལས་མང་པོ་ཅིག་བསགས་བསྡད་ཡ་དེ། མི་རྟག་པ་ལ་བློ་ཞུགས་མ་ཐུབ་པ་ཅིག་ནས་དེ་འདྲ་ཅིག་རེད་འདུག་བ། དཔེར་ན་མི་གཅིག་ལ་དཔེ་བཞག་པ་ཡིན་ན། མི་གཅིག་གིས་ནག་ཉེས་འདྲ་ཅིག་ཁྲིམས་འདྲ་ཅིག་རྒྱལ་ཁྲིམས་འདྲ་ཅིག་འགལ་ནས། ལུང་པ་དེ་གི་ཁྲིམས་ལ་འགལ་ན། འོ་ད་ཁྱོད་རང་ཉི་མ་10་ནང་ནས་སྲོག་ཐོག་བཏང་གི་རེད། ཁྱོད་རང་ཉི་མ་10་ལས་མ་གཏོགས་ཚེ་ཡོད་མ་རེད་ད་ཟེར་ན་མི་དེ་གིས་ག་རེ་བསམ་གི་རེད་ད། མི་ག་ཚད་སྡུག་ན་ཡང་ཁོ་དཔེ་མ་སྲིད་ལྐུགས་པ་དཔེ་མི་ཐབས་ཆག་འདྲ་ཅིག་ཡིན་ན་མ་གཏོགས་མང་ཡིན་ཆེ་ཤོས་མི་དེ་གིས། ཨོ་ད་ང་ལ་ཉི་མ་10་ལས་མ་གཏོགས་ཚེ་མེད་བསམ་ནས་དེའི་བློ་དེ། འདོད་ཆགས་ཀྱི་ཕྱོགས་ལ་འགྲོ་དཀའ་ལས་ཁག་པོ་རེད། ཞེ་སྡང་གི་ཕྱོགས་ལ་འགྲོ་དཀའ་ལས་ཁག་པོ་རེད་ད། ཁོ་འགག་ཚར་རེད་ད། རང་བཞིན་གྱི་ཁོ་རང་། གང་ཡིན་ཟེར་ན་ཁོ་ཉི་མ་10་ལས་མ་གཏོགས་ཚེ་ཡོད་མ་རེད་བ། དེ་ཉི་མ་10་ལས་མ་གཏོགས་ཚེ་མེད་དུས་ཙང་ནས་དེའི་ཕྱོགས་ལ་སེམས་མ་འཕྲོག་པ་ཐབས་ཤེས་དེ་རང་གི་ངང་ངམ་ཤུགས་ཤུགས་ཀྱི་ཁོ་རང་ཐབས་ལམ་དེ་དེ་ནས་རྙེད་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་མི་རྟག་པ་དེ་དཔེ་རྩ་ཆེན་པོ་བྱིན་རླབས་ཆེན་པོ་ཡིན་ས་རེད། དེ་ཚོའི་སྐོར་དེ་ནམ་ཞག་རྒྱུན་དུ་སེམས་ཀྱི་ཐོག་ལ་བཞག་ནས་ཉམས་ལེན་གནང་བསྡད་པ་ཡིན་ན། ད་ལྟ་ང་རང་ཚོ་ལ་ལུས་སེམས་ལ་དཀའ་ངལ་འཕྲད་ནས་སྐབས་སུ་ཨ་ནི་དཔེ་ཕན་ཐོགས་ཆེན་པོ་ས་རེད། དེ་ཚོའི་སྐོར་ཞུ་ཡ་ཡིན། གཅིག་དེ་ཡིན། གཉིས་པ་དེ། ཨ་ནི་སྤྱིར་བཏང་ང་རང་ཚོ་གོང་དུ་ཞུས་པ་ནང་བཞིན་སྡུག་བསྔལ་ཟེར་ཡ་དེ་ཚང་མས་འདོད་ཀྱི་ཡོད་མ་རེད། དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། མཐའ་གཅིག་ཏུ་སྤང་བྱ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ར། སྡུག་བསྔལ་ཟེར་དུས་ང་ཚོས་དེ་ཡིན་པས་ཡིན་ནའི་ང་རང་ཚོས་ཆོས་དངོས་གནས་ལྷག་པར་དུ་ཐེག་ཆེན་གྱི་ཆོས་དང་དེའི་ནང་ནས་བཀའ་གདམས་པའི་དགེ་བའི་བཤེས་གཉེན་རྣམ་པས་རྐྱེན་ངན་གྲོགས་སུ་བསྒྱུར་ཟེར་ཡ་དེ། རྐྱེན་ངན་ཟེར་ཡ་དེ་དཀའ་ངལ་འཕྲད་པའི་རྐྱེན། སྡུག་བསྔལ་དང་ལ་སོགས་པ་དེ་འདྲ་ལ་གསུང་གི་འདུག་བ། དེ་གྲོགས་སུ་བསྒྱུར་ཡ་དེ་སེམས་ཀྱི་སྟོབས་ཀྱིས་བསྒྱུར་ཐུབ་ཀྱི་ཡོད་རེད་གསུང་གི་ཡོད་རེད། དཔེར་ན་ང་རྩ་བའི་བླ་མ་སྐྱབས་རྗེ་སངས་རྒྱས་བསྟན་འཛིན་རིན་པོ་ཆེ་འདྲ་ཡིན་ན་བཙོན་ཁང་ནང་ལ་ལོ་22་ལ་རྒྱ་མིས་དཔེ་མ་སྲིད་ཉི་མ་རྟག་པར་ཨ་ནི་ད་སྡུག་པོ་བཏང་ནས་དཀའ་ངལ་མང་པོ་ལུས་ལ་སྤྲད་དེ་སེམས་ལ་རིན་པོ་ཆེ་རྟག་པར་རེ་ཞིག་ལ་སྒོམ་རྒྱབ་དེ་འདྲ་སེ་ཉམས་ལེན་གནང་བསྡད་དུས་ཙང་ནས། ཨ་ནི་དཔེ་མ་སྲིད་ཐུགས་དམ་རྟོགས་པ་གོང་དུ་འཕེལ་ནས་ཨ་ནི་གཞུག་མ་ཁོ་རང་གི་ཕར་རྒྱ་མི་ལ་དེ་འདྲ་གསུངས་རེད། ད་ཁྱེད་རང་ཚོ་གི་ང་ཨ་ནི་བཙོན་ཁང་མ་རེད། སྒྲུབ་ཁང་ནང་ན་ལོ་22་ལ་ཁ་ལ་ཟ་ཡ་སྤྲད། རྒྱབ་ལ་གྱོན་ཡ་སྤྲད། གནས་བསྡད་སའི་ཁང་པ་སྤྲད། ཆ་ཚང་དེ་འདྲ་བྱས་སོང་ཟེར། ང་རང་གི་བསམ་ན་ད་ལོ་ལོ་ཁ་ཤས་ཅིག་བསྡད་ན་ཨ་ནི་ངའི་ཉམས་ལེན་གྱི་རྟོགས་པ་དེ་ད་རུང་གོང་དུ་འཕེལ་འགྲོ་ས་རེད་ཟེར། དེ་ལས་ལྷག་སོང་ས་རེད་ཟེར། སྟབས་སྡུག་ག་ཅིག་ལ་ད་དེ་རིང་འགྲོ་གི་ཁེལ་སོང་ཟེར། ཕར་དགོན་པ་ལ། གང་ལྟར་ཀྱང་ངའི་སྙིང་ཁོང་རུས་པའི་གཏིང་ནས་ཁྱེད་རང་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཁྱེད་རང་ཚོས་ངའི་ལུས་དེ་བཙོན་པ་བྱས་ནས་ཁྱེད་རང་ཚོས་སྡུག་པོ་བཏང་ཡོད་དེ་ངའི་སེམས་དེ་ལ་དཔེ་ཕན་ཐོགས་ཆེན་པོ་བྱུང་སོང་གསུངས། ད་དེ་གི་རྐྱེན་ངན་གྲོགས་སུ་ཤར། ལྟས་ངན་གཡང་དུ་འགུགས་ཟེར་ཡ་དེ་དེའི་སྟེང་ནས་ཡོང་གི་ཡོད་རེད། ནམ་ཞག་རྒྱུན་དུ་ང་ཚོས་ཆོས་བྱེད་དུས་ཙང་ནས། རྗེ་ཐོགས་མེད་བཟང་པོས་གསུངས་པ་ནང་བཞིན། ཅི་བྱ་ཉི་མའི་དྲུང་ན་ཆོས་པའི་གཟུགས། རྐྱེན་ངན་ཐོག་ཏུ་བབས་ཚེ་ཐ་མལ་པ་གསུངས་པ་ནང་བཞིན་སོང་བ་ཡིན་ན་ཆོས་པ་མ་རེད་བ། རྐྱེན་དང་འཕྲད་ནས་སྐབས་སུ་ནི། རྐྱེན་དང་འཕྲད་ཚེ་ཆོས་པའི་མཚང་རྟགས་སྟོན་གསུངས། འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་དེ་འདྲ་གསུངས་ཡོད། དེ་འདྲ་སོང་བ་ཡིན་ན་ཡག་པོ་མ་རེད། དེ་འདྲ་ཡིན་དུས་ཙང་ནས་དེ་ཚོའི་སྐོར་ལ་ནི་བསམ་བློ་བཏང་ས་ཆེན་པོ་འདུག་བ། དེ་ག་ནང་བཞིན་སྡུག་བསྔལ་ཟེར་ཡ་དེ་མཐའ་གཅིག་ཏུ་མི་འདོད་པ་སྡུག་ཅག་ཅིག་དང་ སྤང་བྱ་ཅིག་མིན་པ་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་དེ་འདྲ་གསུངས་ཡོད་རེད། གཞན་ཡང་སྡུག་བསྔལ་ཡོངས་བསྟེན་ནས། སྐྱོ་བས་དཀྲུགས་པ་སེལ་བར་བྱེད། འཁོར་བ་པ་ལ་སྙིང་རྗེ་སྐྱེ། སྡིག་ལ་འཛེམ་ཞིང་དགེ་ལ་དགའ་ཟེར། དེ་སྒང་དེ་ནས་སྡུག་བསྔལ་མེད་པའི་ངེས་འབྱུང་མེད་གསུངས། དེ་འདྲ་གསུངས་འདུག་བ། དེ་འདྲ་ཡིན་དུས་རྩ་ནས་སྡུག་བསྔལ་གྱི་ཡོན་ཏན་ལ་རང་རྒྱུད་ལ་སྡུག་བསྔལ་མྱོང་བའི་རྒྱུ་མཚན་ལ་བརྟེན་ནས་གཞན་ལ་སྙིང་རྗེ་སྐྱེ་ཡ་དང་། རང་ལ་སྡུག་བསྔལ་མྱོང་བའི་རྒྱུ་མཚན་ལ་བརྟེན་ནས་འཁོར་བ་མཐའ་དག་ལ་སྙིང་པོ་མེད་པ་ངེས་འབྱུང་སྐྱེ་ཡ་དང་། རང་ལ་སྡུག་བསྔལ་མྱོང་བའི་རྒྱུ་མཚན་ལ་བརྟེན་ནས་རང་གི་རྒྱུད་ནས་ང་རྒྱལ་དང་ཁེངས་དྲེགས་ལ་སོགས་པ་མར་ཆུང་རུ་འགྲོ་ཡ་དང་། རང་ལ་སྡུག་བསྔལ་མྱོང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྡིག་པ་ལ་འཛེམ་པ་དང་། ཨ་ནི་དགེ་བ་ལ་སྤྲོ་བ་ལ་སོགས་པ་ད་མང་པོ་ཅིག་སྡུག་བསྔལ་དེ་གི་རྐྱེན་བྱས་ནས་ཡོང་གི་ཡོད་རེད་གསུངས་འདུག་བ། དཔེར་ན་མགོ་སངས་རྒྱས་བཅོམ་ལྡན་འདས་ནས་བཟུང་སྟེ་དང་པོ་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་ཚོ་གཟིགས་ནས་ཨ་ནི་གཞི་ནས་ངེས་འབྱུང་སྐྱེས་ནས་ཨ་ནི་སངས་རྒྱས་སོང་བ་རེད་བ། དེ་ག་ནང་བཞིན་ང་རང་ཚོའི་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བཞི་གི་ད་བླ་མ་དང་བསྟན་འཛིན་གྱི་སྐྱེས་བུ་བཙུན་མའི་གི་ད་ག་རེ་ཟེར་དགོས་རེད། ཅིག་དེ་འདྲའི་གྲུབ་ཐོབ་རྗེ་བཙུན་མི་ལ་རས་པ་ལ་སོགས་པ་དང་། རྗེ་བཙུན་མི་ལ་རས་པ་གི་ཐུགས་སྲས་མཉམ་མེད་དྭགས་པོ་རིན་པོ་ཆེ་ལ་སོགས་པ་ཚང་མ་དེ་ནི་དང་པོ་རྐྱེན་སྡུག་བསྔལ་ལ་བརྟེན་ནས་ཨ་ནི་སྡུག་བསྔལ་གྱི་རྐྱེན་ལ་བརྟེན་ནས་ཨ་ནི་ད་ལྟ་དེ་ནང་བཞིན་བྱས་ནས། སྡུག་བསྔལ་མེད་པའི་ངེས་འབྱུང་མེད་གསུངས་པ་ནང་བཞིན་བྱས་ནས་རིམ་པས་བཞིན་དུ་ཨ་ནི་ངེས་འབྱུང་སྐྱེས། ཨ་ནི་ཐར་པ་དོན་གཉེར་གྱི་བློ་སྐྱེས། ཨ་ནི་དེ་ལ་བརྩོན་འགྲུས་བྱས། ཨ་ནི་རྟོགས་པ་གོང་དུ་འཕེལ་ནས་སངས་རྒྱས་སོང་བ་དེ་འདྲ་རྐྱང་རྐྱང་རེད་འདུག་བ། འོ་དེ་འདྲ་ཡིན་དུས་རྩ་ནས་སྡུག་བསྔལ་སླེབས་ཚར་ལས་སྐབས་སུ་དེ་ལ་མཐའ་གཅིག་ཏུ་ཨ་ནི་ང་གཅིག་པུ་ལ་དེ་ག་རེ་བྱེད་ཡོང་གོ་ན་བསམ་ནས། ཨ་ནི་བསམ་བློ་གཏོང་སོང་ནོར་སོང་བ་ཡིན་ན་སྤྱིར་བཏང་ཁྱོད་རང་གི་ད་ལྟའི་གཟུགས་པོའི་སྡུག་བསྔལ་དེ་དཀའ་ངལ་དེ་གཅིག་བྱས་ན་སྐྱེ་བ་སྔོན་མའི་ལས། གཅིག་བྱས་ན་འཕྲལ་གྱི་རྐྱེན་ལ་སོགས་པ་ཡོང་སྲིད་ཡིན་སྲིད་ཀྱི་རེད་བ། གང་རུང་ཅིག་རེད། ད་དེ་སོ་སོས་བཟོས་བཞག་རྒྱུ་དེ་རེད། རྡོ་ཐང་ནས་བླངས་ནས་སོ་སོའི་མགོ་ལ་གཞུས་ནས་ན་ཚ་སོ་སོ་ལ་བཟོས་བཞག་རྒྱུ་རེད་བ། གཞན་གྱིས་ཟས་ནས་བཟོས་བཞག་རྒྱུ་ཅིག་འབྲས་བུ་ང་རང་ཚོ་ལ་ནང་པའི་ལུགས་སྲོལ་ལ་མེད་ཡ་ཟེར་མེད་མ་རེད། སོ་སོས་བཟོས་བཞག་རྒྱུ་ཅིག་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་དེ་ཚོའི་སྐོར་ལ་ང་ཚོས་ཞིབ་ཆ་བསམ་བློ་བཏང་ནས། སྡུག་བསྔལ་སླེབས་ནས་སྐབས་སུ་སེམས་མ་འཁྲུག་པ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད་ཤག་གཅིག་བྱས་ན་ཁྱོད་རང་གི་ལུས་སྟེང་གི་སྡུག་བསྔལ། ལུས་ཀྱི་སྡུག་བསྔལ་དཀའ་ངལ་དང་ན་ཚ་ཡོད་ཡ་དེ་སྐྱེ་བ་སྔོན་མའི་ལས་རེད་དེ། སེམས་དེ་ག་འདྲ་བྱས་དང་མ་བྱས་དེ་ཁྱོད་རང་གི་ལག་པ་ལ་འདུག་ག་ཁྱོད་རང་གི་བསམ་བློ་གཏོང་ཕྱོགས་ལ་འདུག་ག་སྤྱིར་བཏང་ང་རང་ཚོའི་འགྲན་བསྡུར་འདྲ་ཅིག་ཟེར་དགོས་ར། འགྲན་བསྡུར་ཟེར་དུས་ཙང་ནས་ལྟོས་ས་ལྟོས་འཇོག་ལ་བཤད་པ་ཡིན་ན་མི་མང་པོ་ཅིག་གིས་ང་ལས་སྡུག་ས་སུ་ཡོང་། ང་ལ་ག་རེ་བྱས་ན་ཚ། ཡང་ཁྱོད་རང་ལྟོས་ས་ཡིན་པ་ལ་ལྟོས་ཨ། ཉི་མ་རེ་རེ་བཞིན་དུ་དེང་སང་ཁ་ལ་ཟ་ཡ་མེད། རྒྱབ་ལ་གྱོན་ཡ་མེད་ནས་མུ་ཤི་ཐེབས་འགྲོ་མཁན་ག་ཚད་ཡོད་རེད། ཨ་ནི་རྐང་པ་མེད། ལག་པ་མེད། དབང་པོ་ལྐུགས་པ་རེད། དེ་ལས་ག་ཚད་ཡོད་རེད་ད། ཨ་ནི་ཁྱིམ་མེད་ལས་ག་ཚད་ཡོད་རེད་ད། ལྟ་མཁན་སྐྱོང་མཁན་སུ་གང་མེད་ལས་ད་དེང་སང་མི་ས་ཡ་མང་པོ་དེང་སང་འཛམ་བུ་གླིང་ལྷག་བསྡད་ཡོད་ར། མི་ཡིན་པ་གཅིག་པ་རེད་བ། དེ་ལ་ལྟོས་ན་ཁྱོད་རང་ག་ཚད་སྐལ་བ་བཟང་པོ། ག་ཚད་བསོད་ནམས་ཆེན་པོ་ཡིན་པ་དེ་ངོས་འཛིན་ཐུབ་དགོས་ར། འོ་དེ་ཚོའི་སྐོར་ལ་བསམ་བློ་བཏང་བ་ཡིན་ན་ཨ་ནི་དེ་ཚོ་ཕན་ཐོགས་ཡོད་རེད་དྲན་གྱི་འདུག་གཅིག་དེ་བྱས། ད་གཉིས་པ་དེ་ལ་ད་ང་རང་ཚོའི་ནམ་ཞག་རྒྱུན་དུ་མིའི་ལུས་རྟེན་དེ་ཧ་ཅང་རྩ་ཆེན་པོ་རེད། དལ་འབྱོར་གྱི་ཆོས་18་དང་ལྡན་པའི་མི་ལུས་རིན་པོ་ཆེ་ཟེར་ནས་ཧ་ཅང་རྩ་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ར། ད་དེ་རྩ་ཆེན་པོ་ཡིན་དང་མིན་ག་འདྲའི་བཟོ་དང་མི་བཟོ་སོ་སོ་ལ་རེད་འདུག་ངོ་མ་ཅིག་བསམ་བློ་བཏང་བ་ཡིན་ན། ཅིག་སྐྱེས་ཙམ་ཉིད་ནས་ཨ་ནི་ང་རང་ཚོས་ཧ་ཅང་གལ་ཆེན་པོ་རེད། མིའི་ལུས་རྟེན་དེ་རྩ་ཆེན་པོ་ཡིན་ཟེར་ན་ག་འདྲའི་དགོས་ན། དཔེར་ན་ང་རང་ཚོ་བོད་པ་འདྲ་ཅིག་ཡིན་ན་ཡག་པོ་ཅིག་བསམ་བློ་བཏང་བ་ཡིན་ན། དངོས་གནས་དྲང་གནས་ད་ང་རང་གི་བསམ་བློ་བཏང་བ་ཡིན་ན་ད་དེ་སྔ་མི་མང་པོ་ལ་འབྲེལ་བ་ཡོང་བསྡད་ཀྱི་ཡོད་རེད། ཕར་ཚུར་སྐད་ཆ་བཤད་བསྡད་ཀྱི་ཡོད་རེད། ཨ་ནི་དེ་ཚོ་ལ་བཤད། ཨ་ནི་ཁོ་རང་ཉིན་རེ་བཞིན་དུ་ཉམས་འགྱུར་བླངས་ཚུལ་ལ། བོད་པ་དེ་དཔེ་བསོད་ནམས་ཆེན་པོ་རེད་འདུག་བསམ་པ་ཉི་མ་རེ་རེ་བཞིན་དུ་དེ་བསམ་བློ་འཁོར་དུས་ག་ཚད་མེད་ཟེར་ན་ཡང་། ང་ཚོ་ལ་དཔེ་མ་སྲིད་ཆོས་དང་རིག་གཞུང་དེ་ནང་ནས་ཆོས་ཀྱི་སྟེང་ནས་ཕར་ཚུད་བསྡད་རྒྱུ་ཅིག་ཆུང་ཆུང་སྐབས་སུ་ནས། ཨོ་དེ་འདྲ་ཅིག་གི་ང་རང་ཚོ་ཁོར་ཡུག་ལ་སྐྱེས་ཚར་སོང་འདུག་ཅིག་དེ་འདྲ་རེད་འདུག་ཨ། དེ་ལ་ག་ཚད་མེད་ཟེར་ན་དཔེར་ན་རྒན་གོག་འདྲ་ཅིག་ཆགས་འོང་ན་གཞན་པ་གང་ཡང་མ་ཤེས་ན། མ་ཎི་འདྲ་དེ་ནས་ཕྲེང་བ་འདྲ་ཅིག་ལག་པ་ལ་ཟིན། འཁོར་ལོ་འདྲ་ཅིག་བསྐོར། ཨ་ནི་ལྷ་ཁང་དང་དགོན་པ་འདྲ་དེ་འདྲ་ཅིག་མཆོད་རྟེན་འདྲ་ཅིག་ཡོང་ན་དེ་ལ་སྐོར་ར་འདྲ་རྒྱག་དེ་འདྲ་ཞིག་འགྲོ་བསྡད་ཡ་དེ། དཔེ་ཡག་པོ་རེད་འདུག་ཨ། ཅིག་སྐྱབས་བཅོལ་ས་འདྲ་ཅིག་ཧུད་ཐོག་འདུག་ཡག་པོ་འདུག་ཨ། མི་ཚེ་ད་ནུབ་ཕྱོགས་པ་ཟེར་ན་ད་ལྟ་ང་བསྡད་སའི་ས་གནས་དེ་ཚོའི་སྐོར་ལ་རྒན་གོག་མང་པོ་ཡོད་རེད། ད་ལྟ་ང་ཆོས་ཚོགས་ཀྱི་ཕར་ནང་ཚུར་ནང་དེ་ལ་རྒན་གསོ་ཁང་གཉིས་ཐམ་པ་ཡོད་རེད། རྟག་པར་རེ་ཞིག་ལ་ང་ཚོ་ཕར་ཚུར་ཐུག་གི་ཡོད་རེད་བ། ཧ་གོ་བསྡད་ཀྱི་ཡོད་རེད། ཁོ་རང་ཚོའི་གནས་སྟངས་ག་འདྲ་ག་འདྲ་ཉི་མ་རེ་ལ་བསམ་བློ་གཏོང་སྟངས། ཉི་མ་ལ་ཟབ་ཞིང་ལས་གསུམ་གྱི་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་ཚང་མ་ངས་ཧ་གོ་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་དེ་ཚོ་ལ་ལྟོས་ན་ང་ཚོ་དཔེ་སྐལ་བ་བཟང་པོ་རེད་ཤག་དེ་འདྲ་ཡིན་དུས་ཙང་ནས་ང་ཚོས་དགའ་སྤྲོ་སྐྱེ་དགོས་པ་ཅིག་རེད་ཤག་ཟེར། དེ་ཚོའི་སྐོར་ལ་ང་ཚོས་དགའ་སྤྲོ་སྐྱེ། ཨ་ནི་དགའ་སྤྲོ་གཉིས་པ་དེ་ང་ཚོས་ག་འདྲ་ཅིག་སྐྱེ་དགོས་འདུག་ཟེར་ན། ང་རང་ཚོ་ལྷག་པར་དུ་ཕྱི་ལོགས་ལ་ཡོད་རྒྱུ་བོད་པ་དཔེ་མ་སྲིད་སྐལ་བ་བཟང་པོ་རེད་དྲན་གྱི་འདུག་ང་རང་གི་ངོས་ནས། ངས་ནམ་ཞག་རྒྱུན་དུ་ང་གི་སྤུན་ཀྱག་དེ་འདྲ་རྡ་རམ་ས་ལ་ཡོད་རེད། ཁོང་ཚོ་ལ་ལབ་བསྡད་ཀྱི་ཡོད། ཚ་བོ་དང་ཚ་མོ། ཁྱེད་རང་ཚོ་རྡ་རམ་ས་ལ་བསྡད་ཡ་དེ་ཉི་མ་གཅིག་ལས་མ་གཏོགས་བསྡད་ཀྱི་མེད་ན་ཡང་། ད་ལྟ་དཔེ་བསྡད་པའི་རིང་དེ་ལ་ཁྱེད་རང་ཚོ་དཔེ་བསོད་ནམས་ཆེན་པོ་རེད། ཧ་ཅང་སྐལ་བ་བཟང་པོ་རེད། མི་དང་ཕར་ཞོག་དེ་སྲོག་ཆགས་གྲོག་སྦུར་ཚུན་ཆད་རྡ་རམ་ས་ལ་གནས་བསྡད་མཁན་དེ་སེམས་ཅན་ཚང་མ་དེ་སྲིད་པ་མཐའ་ཅན་དཔེ་སྐལ་བ་བཟང་པོ་རེད་ཟེར་གྱི་ཡོད། རྒྱུ་མཚན་གང་ཡིན་ཟེར་ན། དཔེ་ཆ་མང་པོ་ཅིག་གི་ནང་ནས། ཨ་ནི་གྲོགས་རྩེ་མོ་བཟོད་པ་ཆོས་མཆོག་ལ་གནས་བསྡད་ལས་ཀྱི་དེ་འདྲའི་འཕགས་པ་གང་ཟག་ཅིག་ས་གནས་ག་བ་ལ་བཞུགས་ན་ཡང་། ཨ་ནི་དེའི་ཡུལ་ལུང་ལ་གནས་བསྡད་ལས་ཀྱི་འབུ་སྲིན་སྲོག་ཆགས་གྲོག་སྦུར་ཐང་ཚུན་ཆད་དེ་ཨ་ནི་སྐལ་བ་བཟང་པོ་སྲིད་པ་མཐའ་ཅན་གྱུར་གསུངས་ཡོད་རེད། ང་རང་གི་ངོས་ནས་ད་ལྟ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐྱབས་མགོན་ཡིད་བཞིན་ནོར་བུ་དེ། ང་ཚོའི་ནམ་ཞག་རྒྱུན་དུ་དཔེ་ཆ་གི་ནང་ནས་སངས་རྒྱས་མི་ཡི་གཟུགས་སུ་བྱོན་གྱི་རེད་ཟེར་ནས་དེ་འདྲ་བཤད་ཡ་ཡོད་རེད། བྱང་ཆུབ་སེམས་དཔའ་མི་ཡི་གཟུགས་སུ་རྣམ་འཕྲུལ་ལ་ཕེབས་ཀྱི་རེད་ཟེར་གྱི་རེད། ད་དེ་དངོས་གནས་དྲང་གནས་བསླུ་བ་མེད་པའི་བདེན་པ་ཡིན་ན། ད་ད་ལྟ་རྒྱལ་བ་བསྟན་འཛིན་རྒྱ་མཚོ་དེ་དེ་མིན་ན་ད་གཞན་པ་ངས་མཛུབ་བཙུགས་ས་རྙེད་ཀྱི་མེད་ད། དེ་འདྲ་ཡིན་དུས་ཙང་ནས་མཐའ་གཅིག་ཐོག་ཏུ་བཅད་ནས་ངས་བཤད་ཆོག་གི་ཡོད། དེ་ང་རང་གི་ཅིག་བློས་འདེད་ཟེར་ནས་ང་རང་བོད་པ་ཡིན་པ་དང་། ང་རང་ཁོ་རང་ལ་དད་པ་ཡོད་པ་ཙམ་གྱིས་དེ་འདྲ་སྐད་ཆ་མིན། ང་རང་གི་ཅིག་རྒྱུ་མཚན་ཧ་གོ་བའི་ཐོག་ནས་འོ་དེ་འདྲ་ཞིག་ཞུ་གི་ཡོད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་ཚང་མ་དཔེ་མ་སྲིད་སྐལ་བ་བཟང་པོ་རེད། ཧ་ཅང་སྐལ་བ་བཟང་པོ། ད་ལྟ་ང་རང་ཚོ་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན། ད་ང་ཚོའི་ལུང་པ་ཤོར། ཨ་ནི་སྐྱབས་བཅོལ་བ། ད་ཕྱི་ལོགས་ལ་བསྡད་གནས་སྟངས་ད་དེ་འདྲ་ཅིག་གི་སྐྱབས་བཅོལ་བ་ཅིག་མི་ཅིག་ཆགས་བསྡད་ཡོད་རེད་དེ། ད་ད་ལྟ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐྱབས་མགོན་ཡིད་བཞིན་ནོར་བུ་འདིའི་སྐུ་གསུང་ཐུགས་ཀྱི་བསིལ་གྲིབ་ལ་གྲིབ་འོག་ལ་ང་ཚོ་གནས་ཡ་དེ། ད་དངོས་གནས་དྲང་གནས་དཔེ་མ་སྲིད་སྐལ་བ་བཟང་པོ། དེའི་གཙོ་བོར་བྱས་པ་གི་ཨ་ནི་བོད་ཀྱི་བླ་ཆེན་རྣམ་པ། ད་བོད་ནས་དེ་ཚོ་རྩ་ནས་མཇལ་ཐུབ་ཀྱི་ཡོད་མ་རེད། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་སྐུ་པར་ཉར་བ་ཙམ་གྱིས་ཨ་ནི་མི་ཚེ་ཁོ་རང་ལ་དཀའ་ངལ་འཕྲད་ལུགས་ཀྱི་ཉེན་ཁ་ནག་ཉེས་ཆེན་པོ་ཅིག་བོད་ལ་དེ་འདྲ་ཡོད་རེད། ད་ང་རང་ཚོ་བོད་རིགས་སྤུན་ཟླ་གཅིག་པ་རེད་བ། དེ་ལ་ལྟོས་པ་ཡིན་ན་ང་རང་ཚོ་ཕྱི་ལོགས་ལ་ཡོད་ཀྱི་བོད་པ་ག་འདྲ་སྐལ་བ་བཟང་པོ་རེད། དེ་ལ་དགའ་བ་མི་སྒོམ་ན་སུས་སྒོམ་དགོས་ད། གཅིག་དེ་རེད། གཉིས་ནི། སྐྱབས་མགོན་ཡིད་བཞིན་ནོར་བུ་ད་ལྟ་བླ་མ་དེ་གིས་ང་རང་ཚོ་ལ་ག་ཚོད་ཐུགས་བརྩེ་བ་ཆེན་པོ་འདུག་ང་ཚོས་ཧ་གོ་འདུག་བ། ངོ་མ་དེ་འདྲ་ཅིག་གསུངས་འདུག་བ། གནམ་གྲུ་ནང་ནས་རྒྱ་གར་སོགས་ནས་འགའ་ཤས་ཅིག་ལ་གནམ་གྲུ་ལ་ཕེབས་པའི་སྐབས་སུ་ཨ་ནི་གནམ་གྲུ་དེ་དེ་བཞིན་འཁྲུགས་ནས་དེ་འདྲ་བྱས་ཡོད་དུས། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐབས་དེ་དུས་ཨོ་ད་དེ་རིང་ཕལ་ཆེར་གནམ་གྲུ་དེ་གི་ཉེན་ཁ་ཚ་བོ་ཅིག་འདུག་ད་གལ་སྲིད་ང་དེ་རིང་ཅིག་བྱུང་བ་ཡིན་ན་སྦྱིན་པ་གང་ཡང་སྤྲད་རྒྱུ་མི་འདུག་གསུངས་སོང་བ། ངའི་ཤུལ་དུ་ལུས་བསྡད་ལུགས་ཀྱི་བོད་པ་དེ་ཚོ་ངས་ག་རེ་བྱེད་དགོས་རེད། སྙིང་རྗེ་ཁོང་ཚོ་བསམ་པ་དེ་འདྲ་ཅིག་དེ་ས་ཅིག་ང་ཚོ་ལ་ད་ཐུགས་ཀྱི་བརྩེ་བ། དཀའ་ངལ་དེ་འདྲ་ཅིག་འཕྲད་ནས་སྐབས་སུ་བསམ་རྒྱུ་བོད་པ་ལ་མེད་པ། དེ་འདྲ་ཅིག་གི་ང་ཚོ་ལ་བརྩེ་བ་ཡོད་རེད། ཐུགས་བརྩེ་བ་ཆེན་པོ། ཨ་ནི་ལྷག་པར་དུ་རྡ་རམ་ས་སོགས་ནས་གཞུང་ཞབས་ཀྱི་ལས་ཀ་ལས་མཁན་ལས་བྱེད་དེ་ཚོ་ལ་ནམ་ཞག་རྒྱུན་དུ་སྐྱབས་མགོན་རིན་པོ་ཆེས་ཨ་ནི་ཚེ་རབས་རྒྱུན་འཛིན་གྱི་སྨོན་ལམ་ཡང་སེ་གནང་གི་འདུག་བ། ཁྱེད་རང་ཚོ་བློ་བདེ་བོ་གྱིས་ཤིག་ཁྱེད་རང་ཚོ་གལ་སྲིད་ཚེ་འདུས་བྱས་ནས་ད་ཤི་སོང་བ་ཡིན་ན། ཁྱེད་རང་ཚོ་ལ་སྡུག་ཅག་ཡོང་གི་མ་རེད། ང་ལ་ཡིད་ཆེས་ཅིག་ཤོག་སོང་། ད་དེ་ནང་བཞིན་བྱས་ནས་ང་རང་ཚོ་སྐྱེ་བ་ཕྱི་མ་མཉམ་དུ་འཛོམས་ཐུབ་ཀྱི་རེད། དེ་འདྲའི་ཚེ་རབས་རྒྱུན་འཛིན་གྱི་ང་རང་ཚོ་ལ་ཡར་གསོལ་བ་བཏབ་མ་དགོས་ས་ནས་མར་དེ་འདྲ་ཡང་ནས་ཡང་ནས་གསུང་གི་ཡོད་རེད་བ། དེ་ཚོའི་སྐོར་ལ་ང་ཚོས་ཡང་སེ་བསམ་བློ་བཏང་བ་ཡིན་ན་ད་དངོས་གནས་དྲང་གནས་དཔེ་མ་སྲིད་སྐལ་བ་བཟང་པོ། དཔེ་མ་སྲིད་སྐལ་བ་བཟང་པོ་རེད་ད། ཧ་ཅང་སྐལ་བ་བཟང་པོ་རེད། ད་ང་ཚོ་མི་ཤི་ནས་བསྡད་ས་ཡོད་མ་རེད། སྐྱེས་པའི་ཐ་མ་ཤི་གི་ཡོད་རེད། དེ་ཡང་རྒྱ་གར་ད་ང་ཚོ་བོད་ཡོད་ནས་རྒྱ་གར་འཕགས་པ་ཡོད་ཟེར་གི་ཡོད་རེད། གནའ་སྔ་མོ་འཕགས་པ་ཡོད་ཟེར་ཡ་དེ་སངས་རྒྱས་གསོན་ནས་འཕགས་པ་ཡོད་ཟེར། ད་ལྟ་སངས་རྒྱས་གསོན་པོ་དངོས་སུ་ང་ཚོས་མཇལ་ཡ་ཡོད་རེད། གསུང་ཐུབ་ཡ་ཡོད་རེད། དུས་འཁོར་དབང་ཆེན་མང་པོ་ཞུས་ཚར་རེད། བྱང་ཆུབ་སེམས་སྡོམ་མང་པོ་ཞུས་ཚར་རེད། དེ་དང་དེ་འདྲ་བ་གསུང་ཆོས་མང་པོ་ཞུས་ཚར་རེད། དེ་འདྲ་བ་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་མི་ཡི་གཟུགས་སུ་དངོས་སུ། ཀུན་འདུས་ནོར་བུའི་ལུགས་སུ་དངོས་སུ་ནས་ཕེབས་ནས་བླ་མ་གཅིག་ང་ཚོས་ཞལ་མཇལ་གསུང་ཐོས་དེའི་ཞབས་འོག་ལ་ད་ལྟ་ང་ཚོས་བསིལ་གྲིབ་ལ་བསྡད་བཞག་སྟེ། སངས་རྒྱས་གསོན་པོ་གཅིག་གི་ཞབས་འོག་ལ་ད་ལྟ་བསྡད་བཞག་སྟེ། དེའི་ཞབས་ནས་ང་ཚོ་གལ་སྲིད་ན་ཤི་ཅི་འཆར་སོང་བ་ཡིན་ན། དགའ་བཞིན་སྤྲོ་བཞིན་དུ་འགྲོ་ཡག་རེད་ད། འོ་དེ་འདྲ་ཡིན་དུས་ཙ་ནས་དེ་ཚོའི་སྐོར་ལ་ང་ཚོས་མ་བརྗེད་པ་ཟེར་ནས་ཡང་སེ་བསམ་བློ་བཏང་དགོས་འདུག་ད་ང་མ་ཡིན་ཆེ་ཤོས་ཅིག་ད་ལྟ་རྒྱ་ལྷོ་ཕྱོགས་ཀྱི་གཞིས་ཆགས་དེ་ཚོའི་སྐོར་ལ་དེ་ཚོ་ངོ་ཤེས་པ་དེ་འདྲ་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་མཚམས་མཚམས་ལ་སེམས་དཀར་ལོ་དེ་གང་ནང་ནས་ཡུལ་ཆེ། སྤྲེའུ་ཨར་གེ་དེ་ནགས་ནང་ནས་ཡུལ་ཆེ་ཟེར་ཡ་འདྲ་ཅིག་དངོས་གནས་ང་ནི་རྒྱ་གར་ལྷོ་ཕྱོགས་ལ་འགྲོ་དུས་ཅིག་དཔེ་མ་སྲིད་ས་ཆ་སྐྱིད་པོ། ཁོར་ཡུག་གཙང་མ། ཐོན་ཁུངས་དེ་ཚོ་དཔེ་ཡག་པོ། ཁོ་ལོ་10 20་ག་ཚོད་བསྡད་དགོས་སུས་ཧ་གོ། བསྡད་པའི་རིང་དེ་ལ་སོ་སོ་སྐྱིད་པོ་ཞིག་བསྡད་པ་ཡིན་ན། ད་ལུང་པ་དེ་ཚོའི་སྐོར་ནས་ན་མི་ཧོན་པའི་གནས་18་ཉིན་དང་མཚན། ཉིན་གྱི་མི་གི་མཚན་གྱི་ཁྱི་ཟེར་བ་ནང་བཞིན་ཟེར་ནས། ཆུ་ཚོད་ཆུ་ཚོད་ལ་མི་གཡོག་པོ་འགྲོ་དགོས། སྐར་མ་སྐར་མ་ལ་མི་གཡོག་པོ་ཟེར་ནས་མི་ལ་མགོ་བཏགས་ཞུས་ནས་ད། ཁྱེད་རང་ཚོ་ལ་དེ་འདྲ་མི་འདུག་བ། དེ་འདྲའི་སྐྱིད་པོ། དེ་འདྲའི་ལྷོད་པོ། བསྡད་ཡོད་རེད། ངས་འདྲ་ཞིག་བཏང་འདུག་དེ་སེམས་པ་ཞེ་དྲག་ལྷོད་པོ་འོང་ན་བསམ་བསམ་ཙང་ཙང་ལ། རྒྱ་གར་ལྷོ་ཕྱོགས་ཀྱི་གཞིས་ཆགས་ཀྱི་བོད་པ་དེ་ཚོ་ད་ནི་འགྲིག་གི་མི་འདུག་མི་མི་ཡོང་གི་མི་འདུག་ཟེར་ཡ་དེ་འདྲ་བྱས། གཅིག་དེ་རེད་ཤག་གཉིས་ནས་ཨ་ནི་སོ་སོས་སོ་སོ་ལ་སེམས་བདག་པོ་རྒྱག་དགོས་ད། སེམས་འཁྲུག་རྐྱེན་གྱི་ཁོར་ཡུག་ནང་ནས་དུས་ནམ་ཡང་འགྲོ་ཉན་གི་མ་རེད། དེང་སང་ང་ཚོས་འཁྲུག་བཞིན་པ་དང་འགྲོ་བཞིན་པ་བོད་པའི་སྤྱི་ཚོགས་དེ་སྨྱོན་པ་འདྲ་ཅིག་ཆགས་འདུག་བ། སྨྱོན་པའི་ཟློས་གར་འཁྲབ་པ་ནང་བཞིན་བྱེད་ཀྱི་འདུག་བ། དེའི་ནང་ལ་ཞེ་དྲག་ཇུས་མེད་ཇུས་གཏོགས་གནང་ཉན་གི་མ་རེད། དེའི་ནང་ལ་གནང་ཉན་དེ་ག་ག་རེ་བྱེད་ཀྱི་འདུག་ཟེར་དུས་ད་ང་ཚོས་མཁྱེན་བཞིན་པ། གཟིགས་བཞིན་པ་གསན་བཞིན་པ་རེད་བ། ཆོལ་ཁ་དང་ཆོས་ལུགས་དེའི་ནང་ནས་ཆོལ་ཁ་དང་ལུང་ཚན་གྱི་རྙོག་དྲ་རྐྱང་རྐྱང་ཆོ་མེད་ལུགས་ཀྱི་སོ་སོས་སོ་སོ་ལ། མི་མི་གི་སྟེང་ནས་མི་ཡི་ནང་ནས་མཆོང་གི་ཡོད་རེད་ད། གསོན་པོ་མེ་ནང་ནས་མཆོང་གི་ཡོད་རེད། དེ་མི་དེ་སྨྱོན་པ་མ་རེད་ན་སུ་རེད་ད། དེ་ཚོའི་སྐོར་ད་གླེང་སྙིང་བྲོ་གི་མི་འདུག་ད་གང་ལྟར་ཀྱང་། སོ་སོའི་སེམས་བདག་པོ་རྒྱག་ལས་ཐབས་ཤེས་ལ་ཁོར་ཡུག་སོ་སོས་བསྐྲུན་དགོས་ཡོད་རེད། དེ་ཚོའི་སྤྱི་ཚོགས་དྲ་རྒྱ་དང་། ཆོ་མེད་རྒྱུ་གི་སྐད་ཆ་དང་དེ་ཚོ་ལ་ཞེ་དྲག་མ་ཉན་པ་བྱས་སོ་སོ་རང་ཚུགས་ཐུབ་པོ་བྱས། དགེ་འདུན་ཆོས་འཕེལ་གྱིས་གསུངས་འདུག་བ། བླུན་པོ་རང་གི་རྗེས་སུ་མི་འབྲང་ཡང་། རང་ཉིད་བླུན་པོའི་རྗེས་སུ་མི་འབྲང་ཞིང་། དེ་ནི་མཁས་པའི་དམ་ཚིག་དམ་པོ་སྟེ། སྲོག་ལ་བབ་ཀྱང་འབད་པས་སྲུངས་ཤིག་ཅེས་གསུངས་ཡོད་རེད། བླུན་པོ་གིས་ཁོ་རང་ཚོའི་ངུ་ཚོའི་ཁ་ལ་ཉན་གི་འོང་ན་ང་ཚོས་བསླབ་བྱ་རྒྱག་གལ་སྲིད་ཉན་གི་མིན་ན་ང་ཁོང་ཚོའི་ནང་བཞིན་ཟེར་གི་མིན་ཟེར་ད། མ་མཐའ་ལ་དམ་བཅའ་དེ་བཞག་བསྡད་དགོས་ད། འོ་དེ་འདྲ་ཡིན་དུས་ཙང་ནས་དེ་ཚོའི་སྐོར་ལ་ཡག་པོ་ཅིག་ཐུགས་ལ་བཞག་བྱས། ཨ་ནི་ནམ་ཞག་རྒྱུན་དུ་ཅིག་ཁ་འདོན་དང་དགེ་སྦྱོར། དེ་ཚོའི་སྐོར་ལ་ནི་ཧྲི་སྒྲོམ་ཟེར་བ་ཁ་འདོན་དང་དགེ་སྦྱོར་གང་ཐུབ་ཁོང་ན་དེ་བྱས། ཨ་ནི་སེམས་པ་སྐྱིད་པོ་ཟེར། སེམས་པ་སྐྱིད་པོ་ཟེར་དགོས་ལ་རྒྱུ་མཚན་དེ་ངས་གོང་དུ་ཞུས་པ་ནང་བཞིན་དེ་ཚོ་སེམས་ལ་བཞག་ད་གལ་སྲིད་ང་རང་ཚོ་ལ་ཅིག་ན་ཤི་རྐྱེན་ཆག་ཆེན་པོ་ལྷག་པར་དུ་ཤི་ནས་དེ་འདྲ་ཡོང་གི་འོང་ན། ད་ཤི་ཟེར་ཡག་དེ་སྤྱིར་བཏང་ང་ཚོས་ཟེར་དུས་ཤི་ཟེར་གི་ཡོད་རེད། ཤི་ཟེར་ཡག་གི་ཚིག་དེ་མི་མང་པོ་ཅིག་གིས་ཨ་མཆོག་ལ་གོ་སྙིང་འདོད་གི་ཡོད་མ་རེད། ཨ་ནི་བཀའ་གདམས་པའི་དགེ་བའི་བཤེས་གཉེན་རྣམ་པས་ནི་དེ་ལ་དཔེ་མ་སྲིད་ཡག་པོ་གསུང་གི་ཡོད་རེད། ཤི་བ་ཤི་བ་མ་ཡིན་ཏེ། རྣལ་འབྱོར་སངས་ཆུང་རྒྱས་པ་ཡིན། ཤི་ཟེར་ཡག་གི་ཚིག་དེ་སངས་རྒྱས་པ་ཅིག་ལ་གསུང་གི་ཡོད་རེད། ང་རང་གཟུགས་པོ་འདི་གཟུགས་པོ་རྙིང་པ་དེ་ཕར་ག་རེ་ཟེར་གི་གཡུགས་ནས་ཨ་ནི་གཟུགས་པོ་གསར་པ་ཅིག་འཚོལ། ས་གནས་གཞན་པ་ཅིག་ནས་གཞན་པ་ཅིག་ལ། འོ་ཕར་སོང་བ་ནང་བཞིན་ལས་མ་གཏོགས་ནི་སྣང་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་དེ་ཚོའི་སྐོར་ལ་ནི་གུ་དོག་པོ་མ་གནང་བ་བྱས། ཨ་ནི་གལ་སྲིད་དངོས་གནས་ཚེ་ཡི་དུས་ཟེར་ནས་ཤི་གི་འདུག་བསམ་པ་ཡིན་ན། ཨ་ནི་སྔོན་མ་ཁ་འདོན་དགེ་སྦྱོར་དང་ཉམས་ལེན་བྱས་ཏེ་ཡ་ལས་དེ་ཚོའི་སྐོར་དེ་གསལ་བཏབ་ཐུབ་པའི་ཐབས་ཤེས་བྱས། ད་དེ་ས་གལ་སྲིད་ཡོང་གི་མི་འདུག་ན་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ག་དུས་ཡིན་ན་ཡང་ང་ཚོ་ལ་གསུང་གི་འདུག་ཨ། ད་ཁྱེད་རང་ཚོ་གལ་སྲིད་ཤི་ནས་དེ་འདྲ་ཡོང་གི་འདུག་ན་གཞན་པ་བསམ་བློ་གཏོང་ཐུབ་ཀྱི་མིན་ན་ང་ལ་ཡིད་ཆེས་ཟིན་མཁན་ཡིན་ན། ཨ་ནི་ངའི་གདོང་པ་དེ་ཏོག་ཙམ་སེམས་ལ་དྲན་ཐུབ་ལ་ཅིག་ད་དེ་ས་ཅིག་ང་ཚོ་ལ་ད་ཞལ་བཞེས་གནང་གི་ཡོད་རེད་ད། ང་རང་འདྲ་ནི་ནམ་ཞག་རྒྱུན་དུ་སྐྱབས་མགོན་རིན་པོ་ཆེ་བླ་སྒྲུབ་དེ་ཟིན་ཏེ་སྒོམ་གི་ཡོད་བ། སྒོམ་དུས་ཙང་ནས་བླ་མ་ཡིན་པ་དང་ཡི་དམ་དང་ཐང་ཀ་ལ་སོགས་པ་དང་ལྷ་སྐུ་ལ་སོགས་པ་སྒོམ་ལས་ཀྱང་རྒྱལ་བ་ཡིད་བཞིན་ནོར་བུའི་ཞལ་རས་དེ་སྒོམ་ལས་ལྷག་འདུག་རྒྱུ་མཚན་གང་ཡིན་ཟེར་ན། རྟག་པར་ཤི་ལ་མཇལ་བསྡད་ཀྱི་ཡོད་རེད་བ། མང་པོ་ཅིག་མཇལ་ཡོད་རེད་བ། གཅིག་དེ་རེད། གཉིས་ནས་སྐྱབས་མགོན་ཡིད་བཞིན་ནོར་བུའི་ཞལ་རས་དེ་ལ་དཔེ་མ་སྲིད་འཛུམ། ད་ལྟ་པར་དེ་ཚོ་དཔེ་སྙིང་རྗེ་བོ་འདུག་བ། དེ་འདྲ་ཅིག་ལ་རྟག་པར་ཤི་ལ་མིག་ཏིང་ཞིག་བཞག་ཞོག་དེ། དེ་ཞལ་རས་འཛུམ་མདངས་ཅན་དེ་ནི་དཔེ་མ་སྲིད་ཡིད་ལ་འཁོར་བསྡད་འོང་། འཁོར་འདུག་ཚེ་ནི་སེམས་པ་ལ་དཔེ་སྐྱིད་པོ། དེ་འདྲ་ཡོང་གི་འདུག་བ། གལ་སྲིད་གྲོངས་འགྲོ་གི་ཡོད་ན་གཞན་པ་བསམ་བློ་བཏང་མ་ཐུབ་ན་ཡང་མ་མཐའ་ལ་སྐྱབས་མགོན་རིན་པོ་ཆེའི་ཞལ་རས་དེ་དབུགས་ཕྱེད་ཀ་དེ་ལ། ཨ་ནི་དེ་ལ་གསོལ་བ་རྩེ་གཅིག་དམིགས་པ་བཏབ་ནས། གཞན་པ་གང་ཡང་ཤེས་ཀྱི་མེད་ན་ཡང་། ཨ་ནི་ཁོ་རང་གི་ཚེ་རབས་རྒྱུན་འཛིན་གྱི་སྨོན་ལམ་གནང་བ་དེ་སེམས་ལ་བཞག་དེ་ལ་ཡིད་ཆེས་བྱས། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་ལ། ཨ་ནི་ཀུན་འདུས་ནོར་བུ་ལུགས་སུ་བསམ་བློ་བཏང་ནས། བླ་མ་ཡི་དམ་མཁའ་འགྲོ་སངས་རྒྱས་ཆོས་དགེ་འདུན་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཡོངས་སུ་རྫོགས་པ་ཚང་མ་དེ་བླ་མ་དེ་ལ་ཚང་གི་ཡོད་བསམ་པ་བྱས་ནས། ཨ་ནི་དེ་ལ་གདུང་ཤུགས་དྲག་པོས་གསོལ་བ་བཏབ། དེ་ལ་སེམས་བཞག་ནས། ཨ་ནི་དབུགས་ཆད་སོང་བ་ཡིན་ན་ཨ་ནི་འགྲིག་གི་ཡོད་རེད་ད། མི་ཤི་ནི་བསྡད་ས་ཡོད་མ་རེད་བ། ད་ཉུང་མཐའ་ལ་མང་མཐའ་ལ་ང་ཚོས་འོ་དེ་ཚོའི་སྐོར་ཐད་ཐུགས་ལ་བཞག་ན་ཡག་པོ་འདུག་ཟེར། ཨ་ནི་དེ་ཞུ་ཡ་ཡིན། ཨ་ནི་ད་རྟག་པར་རེ་ཞིག་ལ་ང་གི་ཆོས་འདྲ་དེ་འདྲའི་སྒྲ་སྒམ་དང་ཆོས་གྲོགས་གླིང་དང་དེ་ཚོའི་སྐོར་ལ་བཏང་ན་དེ་འདྲ་བྱེད་བསྡད་ཀྱི་ཡོད་རེད། ཨ་ནི་དེ་ཚོ་ལ་འབྲེལ་བ་ཡོད་མཁན་དེ་འདྲ་ཡིན་པ་ཡིན་ན་ཨ་ནི་དེ་ཚོ་གི་སེམས་དེ་འདྲ་གནང་ན་རེད་བ། ད་རྟག་པར་རེ་ཞིག་ལ་ངས་ཅིག་བཤད་བསྡད་ཀྱི་ཡོད་རེད། ང་རང་གི་ཉམས་ལེན་ག་རེ་བྱེད་ཐུབ་ཀྱི་ཡོད་མེད་ལ་མ་ལྟོས་པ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 ་ཅིག་བཤད་བསྡད་ཀྱི་ཡོད་ར། འོ་དེ་ཚོའི་སྐོར་ཐུགས་ལ་བཞག་གནང་། ཨ་ནི་ང་གི་ཡིན་ན་རྟག་པར་རེ་ཞིག་ལ་ཁྱེད་རང་ཚོ་ས་གནས་ག་བ་ལ་ཡོད་ན་ཡང་ཐག་ཉེ་རིང་ལ་མ་ལྟོས་པ། ཞོགས་ཀ་ང་རང་ཁ་འདོན་བྱེད་དུས་སྐབས་སུ་རྟག་པར་རེ་ཞིག་ལ་སྨོན་ལམ་འདོན་ནས་དེ་འདྲ་བྱེད་བསྡད་ཀྱི་ཡོད་སྙམ་དུ། ཨ་ནི་ཚང་མས་དེ་འདྲ་ཐུགས་ལ་བཞག་གནང་རོགས་གྱིས་ཟེར་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་རིང་ངའི་བརྙན་ཐུང་དེ་དེ་ལ་མཚམས་བཞག་ཡོད་ཀྱི་ཡིན། བདག་གཞན་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། བདག་སོགས་རྣམས་ཀྱི་ཆོས་དང་མཐུན་པ་ཡི། ཇི་ལྟར་བསམ་པ་ཡིད་བཞིན་འགྲུབ་པ་དང་། ནད་གདོན་བགེགས་སོགས་བར་དུ་གཅོད་པའི་ཚོགས། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། ལགས་སོ།